བོད་དང་སོག་པོ། ང་ཚོ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད་ད། ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། ཕལ་ཆེར་འདུག་ང་ཚོ་གོམས་གཤིས་དང་དེ་འདྲའི་ཐོག་ནས་བལྟས་པ་ཡིན་ན། ནང་ཆོས་མ་དར་གོང་ནས་བོད་དང་སོག་པོ་ས་མཚམས་ཀྱི་ཐོག་ནས་འབྲེལ་བ་ཡོད་རེད་ལ། ཨ་ནི་དེ་འབྲོག་པའི་བཟོ་འདྲ་བྱས་འདུག་ཟེར་ནི་གང་ལྟར། བོད་སོག་གཉིས་དང་འབྲེལ་བ་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་ད་རྒྱ་ཡིག་གོང་མ་ཐང་གི་ཁ་ཐུག་གི་ཐང་ཧྲུའུ་ཟེར་ཡག་གི་རྒྱ་ཡིག་དེབ་དེ་འདྲའི། རྒྱ་ཡིག་ལོ་རྒྱུས་བཤད་ཡག་དེབ་དེ་འདྲ་འདུག་ག་དེ་འདྲའི་གི་ད་རྒྱ་མི་མཁས་དབང་དེ་འདྲའི་གི་ལོ་རྒྱུས་ནང་ལ་མར་འདུག་བལྟས་ཡོང་དུས་ཙ་ནས་སྔ་མོ་ཨེ་ནི། རྒྱ་ཧོར་བོད་གསུམ། ང་ཚོ་བོད་པའི་ཐ་སྙད་འདི་སྦྱར་གྱི་ཡོད་རེད། རྒྱ་ཧོར་བོད་ཟེར་ནས། འོ་ད་དེ་འདྲས་ཀྱི་སྐབས་དེ་ད་ག་འདྲ་ཅིག་བོད་ཆོས་ལྡན་རྒྱལ་ཁབ་གཅིག་བྱས། ཨ་ནི་སོག་པོ་ཚོ་ཨ་ནི་གཙོ་བོ་ད་ཧོར་གཙོ་བོ་བོད་དེ་དམག་གི་ཐོག་ནས་ཤུགས་ཡོད་བསྡད་པ་ཅིག་དེ་ནས་རྒྱ་མི་ཚོ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་དོ་སྣང་ཡོད་བསྡད་པ་ཞིག་དེ་འདྲ་ཤེས་ཀྱི་འདུག་བྱས་གང་ལྟར་ཨ་ནི་ང་རང་ཚོ་བོད་དང་སོག་པོ་ཐུན་མོང་མིན་པའི་ད་འབྲེལ་བ་ཡོད་རེད། ང་ཚོ་བོད་པའི་གོམས་གཤིས་མང་པོ་ཅིག་དེ་དུག་ལོག་ཞིག་དང་ཨ་ནི་སོག་པོའི་ད་དུག་ལོག་སོག་པོ་སོག་ཡུལ་གནམ་གྲང་མོ་རེད་བ། ཨ་ནི་བོད་ལ་གནམ་གྲང་མོ་ཡོད་དུས་ཙ་ནས་སོག་པོའི་དུག་ལོག་དེ་ང་ཚོ་རན་པོ་རེད་ཤེས་སོང་། ང་ཚོ་མཁན་ཆེན་ཞི་བ་འཚོ་བོད་ལ་ཡར་ཕེབས་ནས་བཟུང་སྟེ་ང་ཚོ་ཆོས་དང་སྐད་ཡིག་འདི་རྒྱ་གར་ལ་དཔེ་བལྟས་ཡོད་རེད། ད་སྐད་ཡིག་ཆ་བཞག་ན་མཁན་ཆེན་ཞི་བ་འཚོ་མ་བྱུང་གོང་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཨ་ནི་བོད་པའི་སྐད་ཡིག་འདི་ཨ་ནི་རྒྱ་གར་གྱི་ཡི་གེ་ལ་བལྟས་བྱས། དེ་བ་ནཱ་ག་རི་ཟེར་གྱི་ཡི་གེ་དེ་དཔེ་བལྟས་བྱས། ང་ཚོ་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་ཟེར་ནས། ཨ་ནི་དབྱངས་དང་གསལ་བྱེད་ཡོད་བསྡད་པའི་ཡི་གེ་ཅིག་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་དུས་རབས་བདུན་པའི་ནང་ལ་གསར་པ་བཟོས་པ་རེད། དུས་རབས་བརྒྱད་པའི་ནང་ལ་ཨ་ནི། འགྲོ་དུས། ལས་ཀ་བྱེད་དུས། འདུག་གས་ཧོ། དུས་རབས་བརྒྱད་པའི་ནང་ལ་ཡང་ཨ་ནི། བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི། རྒྱ་གར་གྱི་ཨ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། ཨ་ནི་མཁན་ཆེན་ཞི་བ་འཚོས་གང་ལྟར་ད་ནང་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་དེ་ཨ་ནི་བོད་ལ་ཡང་བཙུགས་གནང་བྱས་འདི་རེད། བྱས་ཙང་ཀ་ང་ཚོ་བོད་ང་འདི་དྲན་པར་ད་ཨ་ནི་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུས་ནས་ཨ་ནི་རྒྱ་གར་མཁས་པའི་ནཱ་ལེནྡྲའི་ཆོས་བརྒྱུད་རང་འདུག་ད་ང་ཚོ་ཟིན་བསྡད་ཡོད་རེད། ངས་ནམ་རྒྱུན་ད་པཎ་གྲུབ་17ཟེར་ནས་བཤད་བསྡད་པ་དེ་རེད། ང་ཚོ་ད་དགེ་རྒན་རང་རེད། པཎ་གྲུབ་17གྱིས་མཛད་བཞག་པའི་གཞུང་འདི་ཡིན་ཏེ་ད་ང་ཚོ་སློབ་དེབ་ཆགས་བྱས་ལྟ་གི་ཡོད་རེད། ཨེ་སོང་ཨ། བྱས་ཙང་ང་འདི་ཡར་འདི་བཤད་སྙིང་འདོད་བྱས། ཨ་ནི་མཁན་ཆེན་ཞི་བ་འཚོ་དང་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོ་རང་ཚོའི་ཆོས་རྒྱ་གར་གྱི་ཆོས་དེ་ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་དུག་ལོག་དེ་སོག་པོའི་དུག་ལོག་དེ་ཡག་ག་རེད་ཟེར་བྱས་ནི་སོག་པོའི་དུག་ལོག་ཕལ་ཆེར་བོད་ལ་ཡང་གོམས་གཤིས་ཤུགས་ཆེ་ཡོད་རེད། བྱས་ཙང་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བོད་དང་སོག་པོ་འབྲེལ་བ་དེ་ཐུན་མོང་ཡིན་པ་རེད་ཤག་ཨ་ནི་རིམ་པས་རིམ་པས་ཀྱིས་སོག་ཡུལ་ལ་ཡ་ཨ་ནི་སངས་རྒྱས་པའི་ཆོས་བསྟན་པ་སྔ་དར་བར་དར་ཕྱི་དར་ཟེར་ཅིག་བཤད་འདུག་ག་བསྟན་པ་སྔ་དར་ཟེར་དུས་ཙ་ནས་ཕལ་ཆེར་འདི་སིལཀ་རོཌ་ཟེར་འདི་བརྒྱུད་ནས་ཨ་ནི་ཐང་སན་དང་དེ་ཚོ་རྒྱ་གར་ལ་ཕེབས་འདུག་ཅེས་ཕེབས་དུས། དུས་ཚོད་དེའི་ཁ་ཐུག་ལ་སོག་ཡུལ་ལ་ཡང་ནང་ཆོས་ཐོག་མར་དོ་སྣང་ཅིག་བྱུང་བ་ཡིན་ས་རེད། དེ་བསྟན་པ་སྔ་དར་ཟེར་དེ་བྱས། དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་ཇིང་གིས་ཁཱན་ཁ་ཐུག་ལ་ཡང་འགྲོ་མགོན་ཆོས་རྒྱལ་འཕགས་པ་ཇིང་གིས་ཁཱན་མ་རེད་པས། རེད་པ། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ཇིང་གིས་ཁཱན་གྱིས་ཨ་ནི་མི་དབུ་བླ་གནང་བྱས། ཁུབ་ལེ་ཁཱན། ཀུབ་ལེ་ཁཱན་རེད་པས། ཀུབ་ལེ་ཁཱན། ཀུབ་ལེ་ཁཱན་བྱས་ནས་ཨ་ནི་གང་ལྟར་དཔལ་ས་སྐྱ་པའི་ད་འགྲོ་མགོན་ཆོས་རྒྱལ་འཕགས་པའི་ཁ་ཐུག་ལ་དཔལ་ས་སྐྱ་པའི་ད་ཆོས་བརྒྱུད་མར་དར་ཡག་ཅིག་ད་འདི་ བར་དར་ཟེར་ཞིག་ཟེར་འདུག་ད་དེ་ནས་ཕྱི་དར་དེ་ཨེ་ནི་རྒྱལ་བ་བསོད་ནམས་རྒྱ་མཚོ། ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་སོག་ཡུལ་ལ་ཕེབས་ནས་ཨེ་ནི། བསྟན་པ་ཕྱི་དར་ཟེར་ད་གཙོ་བོ་འཇམ་མགོན་བླ་མའི་བསྟན་པ་དེ་ཨེ་ནི་ད་སོག་རིགས་ད་གང་ལྟར་ཡུལ་ཁམས་ཚང་མ་ལོག་ལ་ཡ་ཨེ་ནི་འཇམ་མགོན་བླ་མའི་ད་བསྟན་པ་དེ་ཁྱབ་བྱས་འདུག་ཟེར་བ། དེ་འདྲའི་གི་ཐོག་ནས་ཨེ་ནི་སོག་པོའི་མཁས་པ་མང་པོ་ཞེ་པོ་བྱུང་བ་རེད་ད། དཔེར་ན་59འི་ལོ་ལ་ང་ཨ་འདྲ་ལྷ་རམས་དམ་བཅའ་བཞག་དུས་ཙ་ནས་ཨ་ནི་དེ་དུས་ཨ་འདྲ་སྒོ་མང་ནང་ནས་སོག་པོའི་མཁས་པ་མང་པོ་ཡོད་རེད། སྐབས་དེ་ཨ་ནི་སྒོ་མང་མཁན་པོ་སོག་པོ་ལེགས་ལྡན་ཕལ་ཆེར་སྦོ་རེ་ཐུ་ཡིན་པ་ཡོད། སྒོ་མང་མཁན་པོ་རེད། ངས་བསྐོས་པ་རེད། དཔེ་ཆ་བོ་ཞེ་དྲག་ཡོད་རེད། ཨ་ནི། དེ་ནས་འདུལ་བ་མཁན་པོ་ཐུབ་བསྟན་ཉི་མ། དཔེ་ཆ་བོ་ཞེ་དྲག་ཡོད་རེད། ཨ་ནི་སེར་བྱེས་ཀྱི་འགོ་སྟོད་ཨ་ད་སེར་བྱེས་ཀྱི་ད་ཟང་ཟིང་ཡོང་པའི་ཁ་ཐུག་དེ་བསྟན་དར་ཟེར་ཅིག་ཡོད། སོག་པོ། སེར་བྱེས་ཀྱི་མཁན་པོ་རེད། དཔེ་ཆ་བོ་ཞེ་དྲག་ཡོད་རེད། ཨ་ནི་དངོས་གྲུབ་ཚོགས་གཉིས་ངའི་དགེ་རྒན་རེད། བྱས་ནས་ཡང་ད་གང་ལྟར་59འི་ལོ་ལ་སོག་པོའི་མཁས་པ་མང་པོ་འདུག་ག་སོག་རིགས་ད་ང་ཚོ་སོག་རིགས་ཟེར་ཡ་དེ་གཅིག་པ་གཅིག་པ་བརྩི་གི་ཡོད་རེད། གང་ལྟར་ཨ་ནི་སོག་པོ་རང་བཙན་གྱི་རྒྱལ་ཁབ་ད་སོག་པོ་ད་དེ་ནས་ནང་སོག་དེ་ནས་ཨེ་ནི་སྦོ་རེ་ཐུ། དེ་ནས་ཨེ་ནི་ཐུ་བ། སོག་པོ་ཡང་དག་ཟས་སྤྱོད་ཐུ་བ་ནི་རེད། ཨུ་རུ་སུའི་སྐད་ཡག་པོ་ཡོད་རེད་ས། ཁ་ཤས་དོགས་པ་ཆགས་ཁོ་ཨུ་རུ་སུའི་སྐད་ཡག་པོ་ཡོད་རེད་ཟེར་ནས་ཡ་དེ་འདྲའི་དོགས་པ་ཆགས་བྱུང་བ་རེད། འདུག་ཟེར་ནས་ད་གང་ལྟར་བོད་སོག་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཞིག་རེད་ཤག་ས། 79འི་ལོ་ལ་ང་ཐོག་མར་སོག་ཡུལ་སླེབས་པ་རེད། དེ་དུས་ཨུ་རུ་སུ་དང་རྒྱ་ནག་འབྲེལ་བ་ཏོག་ཙམ་དཀའ་ངལ་རེ་འཕྲད་བྱས་ཨ་ནི་ང་སོག་ཡུལ་ལ་ཡ་མོ་སི་ཀོ་བརྒྱུད་ནས་འགྲོ་ཡ་གོ་སྐབས་བྱུང་བ་རེད། དེ་དུས་ང་ཕ་གིར་སོག་ཡུལ་སླེབས་པའི་ཁ་ཐུག་ལ་ཨ་ནི་དགའ་ལྡན་དགོན་པའི་ནང་དེ་དུས་ཨ་ད་སོག་པོ་དམར་པོའི་རྒྱལ་ཁབ་རེད། དགའ་ལྡན་དགོན་པའི་ལྕགས་རིའི་ནང་ལ་རང་དབང་ཡོད་རེད། ལྕགས་རིའི་ཕྱི་ལོགས་ལ་རང་དབང་མེད་པའི་བཟོ་ཞིག་རེད། ས་དེ་འདྲ་བྱེད་དུས་དེ་འདྲ་ཡིན་དུས་ནི། དེ་དུས་ཨ་ད་ངས་དེ་དོ་སྣང་བྱུང་། སོག་པོ་མི་མང་ཚོས་དངོས་གནས་དྲང་གནས་ཀྱི་པའི་ཆོས་ཀྱི་དད་པ་ཧ་ལས་པའི་ཤུགས་ཆེན་པོ། དཀའ་ངལ་ཞེ་པོ་ཞིག་མྱངས་པ་རེད། ཆོས་དཔལ་བཟང་ཡར་སླེབས་བྱས་ཨེ་ནི་གསར་བརྗེ་ཤུགས་ཞེ་པོ་ཅིག་བརྒྱབ་ནས། ད་དགེ་འདུན་པ་ཧ་ལམ་འབུམ་གཅིག་བསད་པའི་སྐད་ཆ་འདུག་ག་གཟིགས་འདུག་ག་གཟིགས་འདུག་ག་དེ་འདྲ་བྱས་ནས་འོ་ད་ཞེ་པོ་ཞིག་འདི་བྱུང་བ་རེད། རེད་དེ་ཡིན་ནའི་ང་དེ་དུས་ཕ་གིའི་སོག་ཡུལ་སླེབས་ཙ་ནས་སོག་པོ་དགོན་པའི་ནང་ལ་ད་གྲྭ་པ་བླ་རྒན་འདྲ་མ་གཏོགས་ཞེ་དྲག་མི་འདུག་ཁོ་རང་ཚོའི་དཔེ་དངོས་གནས་དྲང་གནས་ཀྱི་ད་ཧ་ལས་པའི་དད་པ་རེད། ཨེ་ནི་སོག་པོ་མི་མང་ཚོའི་ཞེ་པོ་ཅིག་དད་པ་ཆེན་པོ་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སོག་པོ་ཚོའི་དད་པ་དེ་ཧ་ཅང་བརྟན་པོ་རེད་ཤག་དཀའ་ངལ་ག་རེ་འཕྲད་ན་ཡང་འགྱུར་བ་མེད་པ་བཞིན་བསྡད་བསྡད་ཡ་ཅིག་བྱུང་བ་རེད། བྱས་ནས་ང་དེ་དུས་སོག་ཡུལ་ལ་སླེབས་པའི་ཁ་ཐུག་ལ་ཨེ་ནི། དེ་དུས་ལུགས་སྲོལ་དམར་པོའི་རྒྱལ་ཁབ་རེད་པ། ད་དམར་པོའི་ལུགས་སྲོལ་བྱས་ནས་ཨ་ད་པུ་ལིས་དེ་ཚོ་གྲས་དེ་ཨེ་ནི་མི་གཞན་དག་མེད་པ་བྱས་ང་གཅིག་པོར་ཐུག་པ་ཡིན་ན་ཞྭ་མོ་ཕུད་ཆང་ཞུ་གི་རེད། ཨེ་ནི་བྱིན་རླབས་འདྲ་སློང་། ཡང་མི་གཉིས་པ་འབྱོན་པ་ཡིན་ན་ཨེ་འདུག་ཨེ་ནི་བའི་ཆོས་དད་མེད་པའི་ཁུལ་གྱི་དེ་ག་ཅིག་ད། འདུག་བྱས་བྱས་ཏེ་བ་ད། དེ་རེད་རེད། ཆོས་ཀྱི་དད་པ་ཟེར་མཁན་འདི། ཨེ་ནི་མི་རབས་ནས་མི་རབས་མར་དུ་ཡོད་བསྡད་པ་ཅིག་དང་། ལྷག་པར་ནང་པ་སངས་རྒྱས་པའི་ཆོས་འདི་རྒྱུ་མཚན་དཔྱད་པ་བྱས་ནས། རེད་དང་། ཅིག་སེམས་ཁམས་རིག་པ་དང་ད་ག་ནང་བཞིན་གྱི་ཨེ་ནི་ལྟ་གྲུབ་འདི་འདྲ་མར་ཞིབ་པོ་ཅིག་ད་འགྲེལ་བཤད་རྒྱག་ཡོད་བསྡད་པ་འདི་འདྲ་ཅིག་གི་ཆོས་ཅིག་རེད་པ། ས་ད་འདི་ཕྱི་ལོགས་ནས་དབང་ཡོད་བཤད་ནས་ཆོས་བྱེད་ཆོག་གི་མ་རེད་ཟེར་ལབ་པ་ཡིན་ན་འདི་མིའི་སེམས་ལ་འགྱུར་བ་ཐེབས་ཐུབ་ཡ་ཁག་པོ་རེད་པ། དེང་སང་བོད་ལ་ཆ་བཞག་ནས་བར་སྐབས་བོད་པ་ཚོ་ཨ་ནི་ ཆོས་དད་བྱེད་ཆོག་གི་མ་རེད་ཟེར་འདི་འདྲའི་དམ་དྲག་ཞེ་དྲག་བྱེད་ཀྱི་ཡོད་རེད། དགོན་པའི་ནང་ལ་ཡ་གྲྭ་པ་ཚོས་ཨེ་ནི་ཆབ་སྲིད་ཀྱི་སློབ་སྦྱོང་བྱེད་དགོས་རེད་ཟེར་ནས་དེ་འདྲ་ཞིག་འདུག་ད་ག་ནང་བཞིན་གྱི་བོད་ཡིག་སློབ་སྦྱོང་བྱེད་ཡ་ལ་དམ་དྲག་བྱེད་བསྡད་ཀྱི་འདུག་ག་རེད་དེ། བོད་མི་རིགས་ཀྱི་བསམ་བློའི་ནང་ལ་སངས་རྒྱས་ཀྱི་ཆོས་འདི་དུས་རབས་བདུན་པ་བརྒྱད་པ་ནས་མར་བཟུང་བ་ཅིག་གི་ཞེ་པོ་ཅིག་བརྟན་པོ་ཆགས་ནས་བསྡད་ཡོད་པ་ཡིན་དུས་དེ་འགྱུར་བ་ཐེབས་ཡ་ཁག་པོ་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི། བྱས་ཙང་བ་ད་གང་ལྟར་ང་རང་ཚོ་བོད་དང་སོག་པོ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། ཨ་ནི་ཁྱེད་རང་ཚོ་དེའི་དེ་ཆོས་ཀྱི་དད་པ་དངོས་གནས་ཅིག་དཀའ་ངལ་མང་པོ་ཅིག་གི་འོག་ནས་ཆོས་ཀྱི་དད་པ་འགྱུར་བ་མེད་པ་བྱས་བསྡད་པ་རེད། ད་ག་རེ་གལ་ཆེན་པོ་འདུག་ཟེར་ལབ་ན། ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ང་ཚོ་ནང་པ་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད་ད། དེའི་དོན་དག་དེ་ནང་པ་སངས་རྒྱས་པའི་ཆོས་སློབ་སྦྱོང་བྱས་ནས་ཤེས་ནས་དད་པ་ཐོབ་པ་བྱུང་བ་ཡིན་ན་དད་པ་དེ་བརྟན་པོ་ཞིག་བསྡད་ཀྱི་རེད། ཤེས་སོང་ང་། སློབ་སྦྱོང་གང་ཡང་མེད་པ་བྱས་ཨ་ནི་སྐྱབས་སུ་མཆི་ཟེར་ཡ་བཟོ་འདྲ་ཅིག་འདི་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཨ་ནི་དེང་སང་གི་ད་དངོས་པོ་ཡར་རྒྱས་ཆེན་པོ་ཕྱིན། ཚན་རིག་ཡར་རྒྱས་ཆེན་པོ་ཕྱིན་ཅེས་བྱས་པའི་ཁ་ཐུག་ལ་ཨེ་ཡང་ཅིག་ཆོས་ལུགས་གཞན་དག་ཚོ་ནང་བཞིན་བྱས་ནས་ཅིག་དད་པ་དང་སྨོན་ལམ་རྒྱག་ཡག་རུ་ཅིག་དེ་འདྲའི་ཅིག་མཐོང་པ་ཡིན་ན་ཡུན་རིང་པོ་བསྡད་ཡག་ཁག་པོ་རེད། ངས་ནམ་རྒྱུན་རྒྱ་གར་ནང་འདི་བཤད་བསྡད་ཀྱི་ཡོད། བོད་པ་ཚོ། ད་ང་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད། དུས་རབས་21པའི་ནང་པ་ཟེར་ཡ་དེ་སངས་རྒྱས་པའི་ཆོས་དེ་ག་འདྲ་ཞིག་རེད་འདུག་ག་སློབ་སྦྱོང་བྱས་ནས། ཆོས་ཀྱི་དད་པ་ད་ཆོས་ལུགས་ཚང་མ་ལོག་ལ་ཡོད་རེད། ད་ཆོས་ལྟ་གྲུབ་སློབ་སྦྱོང་བྱེད་ཡ་དེ། སྤྱིར་ནང་པ་འདིའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་ཕལ་ཆེར་གཅིག་པོ་རེད་ད། ད་ངས་དེ་གི་ཟེར་ཡ་གི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཀླུ་སྒྲུབ། ཨེ་ནི་ཐོགས་མེད་སྐུ་མཆེད། དེ་ནས་ཨེ་ནི་ཨཱརྱ་དེ་བ། ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས། ད་ག་ནང་བཞིན་གྱི་ཨེ་ནི་ཟླ་བ་གྲགས་པ་ལ་སོགས་པ་དེ་ཚོའི་གྲས་དེ་སངས་རྒྱས་པའི་ཆོས་འགྲེལ་བཤད་རྒྱག་དུས་ཙང་ནས་རིག་པ་ཁོ་རའི་ཐོག་ནས་འགྲེལ་བཤད་རྒྱག་གི་འདུག་ག་དད་པ་བྱས་ནས་འགྲེལ་བཤད་དད་པ་གཅིག་པོར་བཞག་གི་མི་འདུག་ག་ཤེས་སོང་ཨ། ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གིས་འདི་གསུངས་ཡོད་རེད། སློབ་སྦྱོང་བྱས་ནས་ཚད་མས་དྲངས་པའི་དད་པ་བརྟན་པོ་ཞིག་དགོས་ཀྱི་རེད། ཨ་ནི་སངས་རྒྱས་ལ་སྐྱབས་སུ་མཆི་ཡ་དེ། བསྟན་པའི་ངང་ཚུལ་ཤེས་པའི་སྒོ་ནས་ཨ་ནི་སྟོན་པ་ལ་ཡང་དད་པ་སྐྱེ་བ་ཞིག་དགོས་རེད། རེད་བ། ད་བསྟན་པའི་ངང་ཚུལ་ག་འདྲ་ག་འདྲ་ཡིན་པ་མ་ཤེས་པ་བྱས་ཨ་ནི་སྟོན་པ་རྩ་ཆེན་པོ་རེད་ལབ་བྱས་ན་འགྲིག་གི་མི་འདུག་འདི་གསུང་གི་འདུག་ག་བྱས་ཙང་དེ་འདྲ་ཡིན་དུས། དེ་ཡང་དེ་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ལ་ཡང་གསུང་ཡ་དེ་རེད། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་འགྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་བཞིན་སྐྱོན་རྣམས་འབོད་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མའོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཟེར་ནས། འོ་ད། གང་ལྟར་སངས་རྒྱས་ཀྱི་ད་ལོ་2600གོང་ལ་སངས་རྒྱས་ཅིག་བྱུང་བ་རེད་ཟེར་སྐྱབས་སུ་མཆི་ཟེར་ལབ་བསྡད་དེ་མེད་པ་བྱས། ཁོང་གིས་གསུངས་བཞག་པ། ཨ་ནི་འཁོར་ལོ་དང་པོ། བདེན་བཞིའི་མདོ་ལ་སོགས་པ་དེའི་དེ་གི་རྨང་གཞི་ཞིག་གསུངས་པ་རེད། དེ་ནས་འཁོར་ལོ་བར་པ། ཨ་ནི། ང་ཚོས་ནམ་རྒྱུན་བཏོན་བསྡད་ཡག་གི་ཤེས་རབ་སྙིང་པོ་ལྟ་བུ། ད་འཁོར་ལོ་བར་པའི་ཁུངས་རེད། སྟོང་ཉིད་ལྟ་བ་གསུང་གི་ཡོད་རེད། ད་དེ་ནས་འཁོར་ལོ་ཐ་མའི་ནང་ལ་སྡེ་ཚན་གཉིས་ཕྱེ་ནས། ཨ་ནི། འཁོར་ལོ་བར་པ་སྒྲ་ཇི་བཞིན་པར་ཁས་བླངས་ན་ཏོག་ཙམ་བློ་ལ་མ་བདེ་ཡོང་མཁན་ཚོ་ལ་དགོངས་ནས་མདོ་སྡེ་དགོངས་འགྲེལ་ལྟ་བུ། ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་པ་གསུངས་པ་རེད་ཟེར་ཡག་གི། མདོ་སྡེ་དགོངས་འགྲེལ་གྱི་སྡེ་ཚན་གཅིག་ཡོད་རེད། རྒྱ་ནག་ལུགས་ལ་མདོ་སྡེ་དགོངས་འགྲེལ་དེ་རྩ་ཆེན་པོ་ཞིག་བརྩི་གི་འདུག་ག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མདོ་སྡེ་དགོངས་འགྲེལ་སྒྲ་ཇི་བཞིན་པ་ཁས་བླངས་ཡ་མ་རེད་ཟེར་ནས་དྲང་དོན་གྱི་མདོ་ལ་བཞག་གི་འདུག་ག་ས་དེ་འདྲ་ཡིན་དུས་འོ་ད། འཁོར་ལོ་ཐ་མའི་ནང་ལ་ཡང་ཡང་དེ་བཞིན་གཤེགས་པའི་སྙིང་པོའི་མདོ། དེ་ནས་ནི། དེ། མདོ་མྱང་འདས་དེ་ཚོའི་གྲས་དེ་སྟོང་ཉིད་ལྟ་བ་གསུངས་ཡོང་གི་འདུག་ས་དེ་འདྲ་ཡིན་དུས་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཁོར་ལོ་དང་པོ་འཁོར་ལོ་བར་པ་འཁོར་ལོ་ཐ་མ་ཟེར་ནས་འཁོར་ལོ་ཐ་མ་ལ་ནང་གསེས་གཉིས་ཕྱེ་བྱས། དེ་འདྲའི་ཟེར་ནས་ཡོད་བསྡད་པ་དེ་ཡིན་དུས་ད་འགྲེལ་པ་བརྒྱབ་ནས་ ཞིབ་ཚགས་པོའི་ཐོག་ལ་མར་འགྲེལ་བཤད་རྒྱག་མཁན་དེ་རྒྱ་གར་གྱི་ནཱ་ལེནྡྲའི་མཁས་པའི་དབང་པོ་དེ་དེ་རེད། པཱ་ལིའི་གཞུང་ནང་ལ་དེ་དེ་ཡོད་མ་རེད། འཁོར་ལོ་དང་པོ། བདེན་བཞིའི་མདོ། པཱ་ལི་ནང་ལ་ཡོད་རེད། ཨེ་ནི་པཱ་ལི་ནང་ལ་ཨེ་ནི་བདེན་བཞི་མི་རྟག་སོགས་16། དེ་ནས་དེ་དང་འབྲེལ་བའི་ཨེ་ནི་བྱང་ཕྱོགས་སོ་བདུན་གྱི་ཉམས་ལེན་དེ་ཡི་དེ་པཱ་ལིའི་གཞུང་དང་ང་ཚོ་གཅིག་པ་རེད། ཨེ་ནི་གཙོ་བོ་འདུལ་བའི་བསྟན་པ་དེ་པཱ་ལི་དང་ང་ཚོ་གཅིག་པ་རེད་ཤག་གཟའ་སྔ་མོ་འདི་ང་དེ་ཡང་འདི་འབར་མ་ནས་ཕེབས་བསྡད་པའི་པཱ་ལི་གི་ཨེ་ནི་དགེ་སློང་། ད་ཐེག་དམན་ཟེར་དགོས་རེད་པས། གང་ལྟར་ཨེ་ནི་པཱ་ལི་གི་ད་གཞུང་གི་ཐོག་ནས་སློབ་སྦྱོང་གནང་བཞིན་པ་དེ་འདྲས་ཀྱི་མི་དགེ་སློང་དེ་འདྲས་ང་མཇལ་བྱས། ཨེ་ནི་ཁོ་རང་ཚོའི་དགོངས་པ་ལ་ཡ། བོད་ཀྱི་སངས་རྒྱས་པའི་ཆོས་ལ་འདུལ་བའི་ཉམས་ལེན་ཞེ་དྲག་རང་ཅིག་མེད་པའི་བཟོ་འདྲ་ཅིག་ད་འདི་བར་གྱི་བ་འདི་ནུབ་ཕྱོགས་ལུང་པ་ནས་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་འདི་བླ་མ་ཡི་ཟིམ། བླ་མའི་ཆོས་ལུགས་ཟེར་ཅིག་གི་ལྷ་གསོལ་ཡག་རོ། ཀླུ་གསོལ་ཡག་བཟོ་འདྲ། ཨེ་ནི་འཆམ་འཁྲབ་ཡག་བཟོ་འདྲ། དེ་འདྲའི་རུ་ཅིག་ལ་ཡ་མཐོང་བྱས། ཅེས་ཨེ་ནི། ད་འདུལ་བ་འཛིན་པ་ཁོ་ན་གཉིས་ཡིན་པ་ཡོད། ང་གཉིས་སྐད་ཆ་བྱུང་། ཨེ་ནི་ང་ཚོ་བོད་པ་ལ་ཡ་འདུལ་བའི་ཉམས་ལེན་ཡོད་རེད། ཨེ་ནི་ཁྱེད་རང་ཚོའི་སོ་སོ་ཐར་པའི་མདོ་དེ་པཱ་ལི་གི་སྐད་རེད། ང་ཚོའི་སོ་སོ་ཐར་པའི་མདོ་དེ་ལེགས་སྦྱར་སྐད་རེད། ཨེ་ནི་སྡེ་པ་ཁག་སྡེ་པ་མི་འདྲ་ཡོད་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དང་འཕགས་པ་གནས་བརྟན་པའི་སྡེ་པ་ཟེར་ནས་སྡེ་པ་མི་འདྲ་ཡོད་རེད། རྒྱ་ནག་ནང་ལ་ཆོས་སྲུང་གི་སྡེ་པ་གཅིག་ཡོད་རེད་པ། རེད་ད། ཆོས་སྲུང་སྡེ་པ། བྱས་ནས་འོ་ད་སྡེ་པ་ཁག་ཁག་རེད། དེ་འདྲས་ཡིན་དུས་ཙ་ནས་སྔོན་ཆད་ཀྱི་ལྟུང་བ་གྲངས་མང་ཉུང་གི་ཁྱད་པར་ཡོད་རེད། དེ་རྩ་བ་ཨེ་ནི་ཕམ་པ་བཞི། ལྷག་མ་13། སྤང་ལྟུང་30། འབའ་ཞིག་པ་དེ་ཚོ་སྤྱི་ཡོངས་ཀྱི་ཆ་ནས་གཅིག་པ་རེད་ཤག་འོ་ངས་དེ་འགྲེལ་བཤད་ཞུས་པ་རེད། ང་ཚོ་བོད་ལ་ཡ་འདུལ་བའི་ཉམས་ལེན་འདུག་སེ་བྱེད་ཀྱི་རེད་ཞུས་པས་ནི། ཨེ་ནི་ཁོ་རང་ཏོག་ཡ་མ་རུ་སོན་བྱས། ཁྱེད་རང་ཚོ་བོད་པ་ལ་ཡ་འདུལ་བའི་ཉམས་ལེན་ཡོད་རེད་པས་ཟེར་དེ་འདྲ་གསུངས་རེད། དེ་ཤེས་ཀྱི་མི་འདུག་བ། བྱས་ཙང་ང་ཚོ་བོད་པའི་ཆོས་ཟེར་ལབ་དུས་ཙ་ནས་གཅིག་གིས་ཨེ་ནི་རྔ་རུ་ཞིག་གཏོང་། གཅིག་སྤུ་རུ་ཞིག་སྤྲོད། ཨེ་ནི་དཔེ་འཆམ་རུ་ཞིག་འཁྲབ། གཅིག་དེ་འདྲའི་བཟོ་འདྲ་ཞིག་ཕལ་ཆེར་མཐོང་བསྡད་ཀྱི་ཡོད་པ་འདྲ་འདུག་ག་ཁོང་། ཟེར་ད་མར་ཞིབ་མར་ལྷོད་ལྷོད་བྱས་མར་བསྡད་ནས་འགྲེལ་བཤད་རྒྱག་དུས་ཞེ་དྲག་མཉེས་པོ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་འདུལ་བའི་བསྟན་པ་འདི་ཨེ་ནི་པཱ་ལིའི་ཆོས་བརྒྱུད་འཛིན་མཁན་གྱི་ལུང་པ་ཚང་མ་ལོག་ལ་འདུལ་བའི་ཉམས་ལེན་ཡག་པོ་ཡོད་རེད། ད་བོད་རྒྱ་ནག་ད་ཨེ་ནི་གཙོ་བོ་ཨེ་ནི་ད་སོག་པོ། ཨེ་ནི་ཉི་ཧོང་། ཨེ་ནི་ཀོ་རི་ཡ། ཝེ་ནམ། དེ་ཡི་དེ་གང་ལྟར་ཤེར་ཕྱིན་གྱི་གཞུང་ཁས་བླངས་མཁན་གཅིག་པ་ཆགས་བསྡད་ཀྱི་ཡོད་རེད། རེད་པ། ཡིན་ནའི་ད་ཕལ་ཆེར་བོད་པ་དང་ཐག་ཉེ་ཤོས་དེ་སོག་པོ་རེད་ཤག་ཁྱེད་རང་ཚོ་ད་ངས་དེ་གི་ཞུས་པ་ནང་བཞིན་རེད། སོག་པོའི་མཁས་པ་མང་པོ་བྱུང་པ་རེད། དཔེར་ན་འདི་སོག་པོ་དཔལ་ལྡན་ཆོས་རྗེ་མ་རེད་པས། ཨ་ནི། འདི་ཀུན་མཁྱེན་བླ་མའི་གྲུབ་མཐའ་ཆེན་མོའི་མཆན་འགྲེལ་དེ་མ་རེད་པས། དཔལ་ལྡན་ཆོས་རྗེ་རེད། ངས་ཞེ་དྲག་བལྟས་མྱོང་། མཁས་པ་ཆེན་པོ་རེད་འདུག་ག་ཨེ་ནི་དུས་ཕྱིས་སུ་སོག་པོ་དཔལ་ལྡན་བཟང་པོ་ཟེར་ཅིག་ཡོད་རེད། བོད་ལ་ཡ། ཨེ་ནི་ཁང་གསར་རྡོ་རྗེ་འཆང་གིས་སོག་པོ་དཔལ་ལྡན་བཟང་པོའི་སྐུ་མདུན་ནས་གསུང་ཆོས་མང་པོ་ཞེ་པོ་ཅིག་གསན་འདུག་ག་ཡུལ་གླིང་རིན་པོ་ཆེ་ཚར་གཅིག་དེ་གསུང་ཆོས་གསན་གར་ཕེབས་ཤག་སོག་སྐད་དམ་པོ་བྱས་གསན་གྱི་མི་འདུག་གསུངས་རེད། བྱས་ཏེ་ད་ང་ཚོ་དངོས་གནས་ད་བོད་དང་སོག་པོ་ད་ཞེ་པོ་ཅིག་གི་ད་ང་ཚོ་འབྲེལ་བ་རེད་ཤག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་སྔས་མ་ང་བོད་སྐད་སོག་ཡུལ་ལ་ཕྱིན་པའི་ཁ་ཐུག་ལ་ངས་ད་གིན་བཤད་པ་ནང་བཞིན་རེད། ལོ་བརྒྱ་ཕྲག་ཁ་ཤས་ཀྱི་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་དེའི་བག་ཆགས་ད་དུང་ཡིན་ནའི་གསལ་པོ་དང་བརྟན་པོ་ཡོད་བསྡད་པ་ཅིག་ད་བར་སྐབས་ཁྱེད་རང་ཚོ་སོག་པོ་རང་དབང་ཐོབ་པ་རེད། ས་ད་ཁྱེད་རང་ཚོ་སོག་པོ་ཚོ་ཏོག་ཙམ་གནད་འགག་ཆེན་པོ་མཐོང་གི་འདུག་ཤེས་སོང་ང་། གང་ལྟར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་བོད་གངས་ཅན་གྱི་ལྗོངས་ལ་ཡ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་བསྡད་ཡག་གི་ལག་ལེན་ཞིག་ཡོད་བསྡད་པ་དེ་ཁྱེད་རང་ཚོ་སོག་པོ་ཚོས་སྔ་མོ་ད་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ས་ཁྱེད་རང་ཚོ་དེ་ཡི་དེ་སློབ་གཉེར་ཡག་པོ་ཞིག་བྱས་རེད་བ། ཐོག་མར་ཐོས་བྱུང་གི་ཤེས་རབ་ཀྱི་ཐོག་ནས་ སངས་རྒྱས་པའི་ཆོས་ག་འདྲ་ཡིན་པ་དེ་དེ་ཐོས་བྱུང་གི་ཤེས་རབ་ཀྱི་ཐོག་ནས་གཏན་ལ་ཕབ་ཡ་བྱས། དེ་ནས་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་ནས། དང་། ཨེ་ནི། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་རྒྱུ་མཚན་ག་རེ་འདུག་ག། ད་དེའི་བསམ་བྱུང་གི་ཤེས་རབ་སྐྱེ་ཡ་ལ་ཡ་ཚན་རིག་པ་མཉམ་དུ་ལ་འགྲོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཤེས་སོང་ང་། ངས་ཡིན་པས་ན་ཁང་པ་འདི་ནང་ལོགས་ལ་ད་ག་ཁང་པ་ད་གའི་ནང་ལ་ཆ་བཞག་ནས་ང་ཚན་རིག་པ་མང་པོ་ཐུག་ཡོད་རེད། བྱས་ནས་ད། ང་ཚོ་ཚན་རིག་པ་མཉམ་དུ་ཐུག་ནས་སྐད་ཆ་བཤད་དུས་ཙ་ནས་ཚན་རིག་པ་ཚོས་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨེ་ནི་ད་ག་ནང་བཞིན་གྱི་ལྟ་གྲུབ་ཀྱི་ཀོན་ཊམ་ཕི་སིག་སི་ཟེར་དེ་ཚོ་བྲལ་ཏེ་ཨེ་ནི་ཚན་རིག་པ་ཚོས་ང་ཚོའི་རྩ་ནས་བསླབ་ཡག་ལ་དོ་སྣང་ཤ་ཆེ་འདུག་བ། ད་ང་ཚོས་ཚན་རིག་པའི་ཅིག་དངོས་ཁམས་རིག་པ་དེ་འདྲས་ཀྱི་ཐོག་ནས་དེ་བརྟག་དཔྱད་བྱས་ནས་བོད་ཀྱི་རྙེད་ཤེས་པ་དེ་ཚོ་བྲལ་ཏེ་ཡང་ང་ཚོས་ཚུར་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་ཅིག་གིས། ཤེས་སོང་ང་། ང་འཛམ་བུ་གླིང་གི་མི་ཆོས་ལུགས་ཚང་མ་ལོག་ལ་ངས་གུས་པ་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད། མི་ལ་ཕན་གྱི་ཡོད་རེད་བ། མི་དུང་ཕྱུར་མང་པོ་ལ་ཡ་ཆོས་ལུགས་མི་འདྲ་དེ་ཡི་དེ་གི་ཕན་གྱི་ཡོད་རེད། ད་ཚན་རིག་པ་མཉམ་དུ་ལ་བསྡད་ནས་བགྲོ་གླེང་བྱས་གོ་བསྡུར་བྱས་ཕན་ཚུན་དེ་ག་སོགས་ད་སློབ་སྦྱོང་བྱེད་ཡག་ཟེར་མཁན་དེ་ཕལ་ཆེར་སྤྱིར་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་ལ་མ་གཏོགས་ཕལ་ཆེར་ཡོད་མ་རེད་ད། ང་ཡི་དེ་དུས་སོག་ཡུལ་ལ་ཚར་གཅིག་སླེབས་པའི་ཁ་ཐུག་ལ་ད་དུས་ཡུན་རིང་པོ་ད་བྱུང་ཡོད་མ་རེད། ཚན་རིག་པ་མཉམ་དུ་ཐུག་ནས་ཚན་རིག་པ་གཅིག་གཉིས་ཚན་རིག་པ་ཁ་ཤས་ཤིག་ཡོད་བྱས་ནས་འོ་ད་ང་ཚོ་བགྲོ་གླེང་བྱེད་ཡ་དེ་འདྲ་བྱུང་བ་རེད། བྱས་ཙང་ཀ་ད་དེ་བསམ་བྱུང་གི་ཤེས་རབ་སྐྱེ་ཡ་ལ་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་ནས་ཚན་རིག་པའི་ཐོག་ནས་བཤད་བསྡད་ཡ་དེ་ཡིན་དེ། དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། བསམ་བྱུང་གི་ཤེས་རབ་ཟེར་ཡ་དེ་ཅིག་ཇི་ལྟར་ཐོས་པའི་དོན་དེ་ལ་དཔྱད་པ་བྱས་ནས། འོ་དེ་འདྲ་ཞིག་འདུག་འདི་གནད་འགག་ག་རེ་རེད། འདི་རྒྱུ་མཚན་ག་རེ་རེད། དཔྱད་པ་བྱས་དཔྱད་པ་བྱས་ནས། དེའི་དཔྱད་པ་བྱས་ཡོང་དུས་ཙང་ནས་ཚན་རིག་པའི་དཔེར་ན་ཀོན་ཊམ་ཕི་སིག་སི་གི་ཚན་རིག་པའི་ཐོག་ནས་བཤད་བསྡད་ཡ་དེ་ང་ལ་ནི་ཞེ་དྲག་ཕན་གྱི་འདུག་སེམས་ཙམ་པའི་ཕྱི་དོན་མི་འདོད་ཡ་དེ་ཀོན་ཊམ་ཕི་སིག་སི་ཏག་ཏག་འགྲོ་གི་ཡོད་རེད། ཤེས་སོང་ང་། སེམས་ཙམ་པའི་ཕྱི་དོན་མིང་རྐྱང་བཏགས་ཡོད་ཙམ་བཞག་མ་ཐུབ་དུས་ཕྱི་དོན་དོན་གྱི་ངོས་ནས་སྣང་བ་ནང་བཞིན་ཡོད་དགོས་ཀྱི་རེད། འདི་བརྟག་དཔྱད་བྱེད་དུས་མ་རྙེད་པའི་ཁ་ཐུག་ལ་ཕྱི་དོན་མེད་ཟེར་ནས་བཤད་པ་རེད་ད། དཔྱད་པ་བྱེད་སྟངས་འདི་དབུ་མ་པའི་གཅིག་པ་དཔྱད་པ་བྱེད་སྟངས་གཅིག་པ་རེད་པ། ཆ་ཤས་འདུག་བསལ་ནས་ཨ་ནི་ངོས་བཟུང་ཡ་མེད་བསྡད་པ་ཅིག་དབུ་མ་པས་ད་ག་བཤད་ཀྱི་ཡོད་རེད། དེ་ཡིན་ནའི་དབུ་མ་པས་དེ་རྣམས་ཤིང་རྟའི་རྣམ་བཅད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ནས་མིང་རྐྱང་བཏགས་ཡོད་ཙམ་ཟེར་འདི་སྒང་ལ་འགྲོ་བསྡད་ཀྱི་འདུག་ག་ཞེ་པོ་ཅིག་རེད་ཤག་ཟབ་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་གང་ཟག་འདྲ། ཐ་སྙད་དུ་རིགས་པ་དཔྱད་བཟོད་དུ་ཐལ་བ་ཟེར་དེ་གཅིག་ཐལ་བ་གསུམ་བརྗོད་པ། འཕགས་པའི་མཉམ་གཞག་ཡེ་ཤེས་དངོས་པོ་འཇིག་རྒྱུར་ཐལ་བ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། ཡུལ་སྟེང་ནས་གྲུབ་དགོས་ཀྱི་རེད་ཟེར་ནས་དེ་འདྲའི་ཅིག་གི་ལྟ་གྲུབ་དེ་ཨེ་ནི་ཕ། དབུ་མ་པའི་རིགས་པས་དཔྱད་ཡོང་དུས་ཙང་ནས་ཁྱོན་ནས་རྙེད་ཡ་མེད་པ་ཅིག་ཡིན་དུས་ཙང་ནས་ཨེ་ནི། གལ་ཏེ་ཆོས་རྣམས་ཀྱི་ཡོད་ལུགས་དེ་རང་གི་མཚན་ཉིད་ཀྱི་སྒོ་ནས་ཡོད་པ་ཅིག་ཡིན་པ་ཡིན་ན་ཨེ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་འགྲོ་གི་འདུག་ཨེ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་ད་དེ། དེའི་གཞུག་གུ་དེ། གང་ཟག་གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། ང་ཚོ་བོད་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གང་ཡིན་ནའི་ཁོ་མ་བརྟགས་མ་དཔྱད་པའི་ངང་ནས་བཞག་པ་མ་གཏོགས། སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཡིན་པ་ཡིན་ན་ཨེ་ནི། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ཐལ་འགྲོ་གི་འདུག་དཔེ་ཡག་པོ་ད་ཚོད་འཕྲད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་དཔལ་ལྡན་ཟླ་བ་གྲགས་པ། ད་ག་ན་ཀླུ་སྒྲུབ་ཡབ་སྲས་དེ་ཡིན་དེ། ད་ལོ་2000་གོང་ནས་བྱུང་བསྡད་པ་རེད། ང་ད་ངོ་ཤེས་པ་ཞིག་གིས་རྒྱ་གར་གྱི་དེ་ཞུ་རྡུལ་ཕྲན་གྱི། Quantum Physicist། རྡུལ་ཕྲན་གྱི་མཁས་པ་ཞིག་རེད། ཁོང་གིས་ང་ལ་ཡ། Quantum Physics ཟེར་དེ་ནུབ་ཕྱོགས་ལུང་པའི་ནང་ལ་གསར་པ་རེད། རྒྱ་གར་ནང་ལ་ལོ་2600་གོང་ནས་Quantum Physics གི་ལྟ་གྲུབ་དེ་བྱུང་ཚར་ཤག་ཁོས་འདི་ཟེར། འདི་བདེན་པ་རེད་ད། འདི་བདེན་པ་རེད། བྱས་ནས་ད་ཚན་རིག་པ་མཉམ་དུ་སྐད་ཆ་བཤད་ནས་ Quantum Physics བཤད་ཡོང་དུས་ཙང་ནས། ཚན་རིག་པ་ Quantum Physics བཤད་མཁན་ཚོ་ལས་ང་ཚོ་རྒྱུས་ཡོད་ཆེ་བཟོ་ཞིག་འདུག་ཤེས་སོང་ང་། བྱས་ཙང་ངས་ནམ་རྒྱུན་དེ་འདྲ་བཤད་ཀྱི་ཡོད། སེམས་ཁམས་རིག་པ་ཆ་བཞག་ན། དེང་སང་ནུབ་ཕྱོགས་ཀྱི་སའི་ཁོ་ལོ་ཇི་དེ་འདྲའི་སྐད་ཆ་བཤད་བསྡད་ཡ་ཡོད་རེད་པ། ད་དེང་སང་གི་ནི་ནུབ་ཕྱོགས་ནས་ཅིག་སའི་ཁོ་ལོ་ཇི་བཤད་བསྡད་ཡ་འདི་དང་རྒྱ་གར་གྱི་ལོ་2000 3000་གོང་ནས་སའི་ཁོ་ལོ་ཇི་བཤད་བཞག་པ་འདི་བསྡུར་བ་ཡིན་ན། ད་ནུབ་ཕྱོགས་པའི་དེ་རིང་ཁ་སང་གཞི་ནས་སའི་ཁོ་ལོ་ཇི་ཟེར་སླེབས་བསྡད་ཡ་འདི་ཧ་ལམ་ད་སློབ་གྲྭའི་སློབ་སྦྱོང་དུ་མ་སོང་ནས་ཀིན་ཌར་གར་ཌེན་གྱི་རིམ་པའི་བཟོ་ཕྱིར་ད་རྒྱ་གར་ཞེ་པོ་ཅིག་ཡར་རྒྱས་ཕྱིན་པ་རེད་ཤག་དེ་སོང་ད་རྒྱ་གར་ལ་ཡ་དེ་འདྲའི་གི་ད་ཅིག་སེམས་ཁམས་རིག་པ་དང་ལྟ་གྲུབ་པའི་ཚད་མཐོ་པོ་ཞེ་པོ་ཅིག་ཡོད་དེ་བར་སྐབས་ད་ཉམས་བསྡད་ཡོད་རེད། ད་ང་ཚོ་འདི་བདག་པོ་བརྒྱབ་ནས་ཉར་བསྡད་མཁན་དེ་ཕལ་ཆེར་བོད་པ་གཅིག་པོ་རེད། ཨ་ནི་བར་སྐབས་ད་སོག་པོ་མཁས་པ་ཞེ་དྲག་བྱུང་བ་རེད། ད་ཁྱེད་རང་ཚོ་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཁྱེད་རང་ཚོ་དེ་ནང་པ་གསར་པ་མ་རེད། ཕ་མེས་ནས་ནང་པ་རེད། དེ་འདྲ་ཡིན་དུས་ད་ནང་པའི་ཆོས་དེ་དོ་སྣང་བྱས། བདག་པོ་རྒྱབ། བདག་པོ་རྒྱབ་ཟེར་ཡ་དེ་ཨ་ནི་ལྷ་ཁང་ནང་སོ་སོའི་ཁང་པའི་ནང་ལ་ཡ་ཐུབ་དབང་སྐུ་དང་ཨ་ནི་དཔེ་ཆ་དེ་འདྲ་ཡོད་པ་དེ་ལ་བདག་པོ་རྒྱབ་པ་ཟེར་གྱི་ཡོད་མ་རེད། སློབ་སྦྱོང་བྱས་ནས་སེམས་ཀྱི་ནང་ལོགས་ལ་སངས་རྒྱས་ཀྱི་ཨ་ནི་ལུང་གི་བསྟན་པ་ག་འདྲ་ཡིན་པ་དེ་ཐོས་བསམ་བྱས་ནས་ཡག་པོ་ཤེས་པ་བྱས། ཚན་རིག་དང་ཡང་འབྲེལ། ད་དེ་ནས་ཕ་གིའི་ངེས་པ་ཐོབ་བསྡད་པ་དེ་ཡང་ནས་ཡང་དུ་ཨ་ནི་གོམས་འདྲིས་བྱས་ནས་ཨ་ནི་ག་ལེ་ག་ལེ་ལ་ཉམས་མྱོང་སྐྱེ་ཡ་ཅིག་འོ་ད་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་འདུག་སེ་འགྲོ་གི་ཡོད་རེད། དེ་ཁྱེད་རང་ཚོ་བྱེད་དགོས་རེད་ད། ཤེས་སོང་ང་། ངས་འདི་ཡོངས་གྲགས་ཅིག་བཤད་དེ་རྒྱ་གར་ལྷོ་ཕྱོགས་དེ་བ་ང་ཚོ་གདན་ས་མི་ད་ནཱ་ལེནྡྲ་གཉིས་པ་ནང་བཞིན་རེད། དེ་འདྲས་ཀྱི་ད་གདན་ས་ཚོ་ལ་ཡ་ད་སངས་རྒྱས་པའི་ཆོས་ཤེས་ནས་དད་པ་ཐོབ་པ་ཅིག་གིས་སློབ་སྦྱོང་ཡག་པོ་བྱས་ནས་སངས་རྒྱས་ཀྱི་བསྟན་པའི་དད་པ་ཅིག་བྱུང་པ་ཡིན་ན། ད་དུས་རབས་21པ་རེད། ད་དུས་རབས་22པ། དུས་རབས་23པ། མུ་མཐུད་ནས་སངས་རྒྱས་པའི་ཆོས་དེ་བསྡད་ཀྱི་རེད། ད་དད་པ་རྐྱང་རྐྱང་སྒང་ནས་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་བྱས་པ་ཡིན་ན་ད་ལོ་བཅུ་ཕྲག་ཁ་ཤས་ནས་ཨ་ནི་ཕལ་ཆེར་ད་མེད་པ་ཆགས་ཀྱི་རེད་ཟེར་ངས་འདི་བཤད་ཀྱི་ཡོད། ཁྱེད་རང་ཚོ་སོག་པོ་ཚོ་ཡ་ད་ག་ནང་བཞིན་གྱི་སོག་པོ་མི་མང་གིས་དེ་སངས་རྒྱས་པའི་ཆོས་སློབ་སྦྱོང་བྱས་ནས་ཤེས་ཚད་ཆེ་ཞེ་དྲག་གང་ཡོད་མ་རེད་དེ། ཡིན་ནའི་ཁྱེད་རང་ཚོ་སོག་རིགས་ཀྱི་ནང་ནས་ད་འདས་པའི་ལོ་བརྒྱ་ཕྲག་ཁ་ཤས་ནང་ལ་མཁས་པ་མང་པོ་ཐོན་ནས། དེ་གི་ནི་སངས་རྒྱས་ཀྱི་བསྟན་པ་པའི་སངས་རྒྱས་ཀྱི་བསྟན་པའི་ག་ཚོད་ད་གོ་བ་ཡག་པོ་ཆགས་བསྡད་པ་ཅིག་གི་མི་རིགས་ཅིག་ཡིན་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་དད་པ་བརྟན་པོ་བསྡད་ཡ་དེ་འདུག་སེ་རེད། ཤེས་སོང་ང་། ད་དེ་གཞུག་གུ་མཐུད་དགོས་རེད། སོག་པོ་ཚོས་སངས་རྒྱས་པའི་ཆོས་སློབ་སྦྱོང་བྱས་ནས། ཤེས་སོང་ང་། ཡག་པོ་ཅིག་བྱུང་པ་ཡིན་ན། ཁྱེད་རང་ཚོའི་གནས་སྟངས་འདི་སོག་པོ་ད་འདི་ཚོ་དེ་སོག་པོ་ནང་སོག་ཡོད་རེད། ཕ་མེས་ནས་གང་ལྟར་ཁྱེད་རང་ཚོ་སོག་རིགས་གཅིག་པ་རེད་ལ་ནང་པ་ཆགས་བསྡད་ཡོད་རེད། དེ་ནས་ཕར་ཕྱོགས་དེ་ཨ་ནི་བུ་ར་ཡ་ཐུ། ཨ་ནི་ཐུ་བ། ཨ་ནི་དེ་ནས་ཀལ་མིག་འོ་ད་དེ་ཡི་དེ་ཨུ་རུ་སུའི་ཁོངས་བྱས། ཨུ་རུ་སུའི་རྒྱལ་ཁབ་ཀྱི་ནང་ཆོས་ངོས་ལེན་ཡོད་པ་ཞིག་མ་རེད་པས། རེད་པ། དེར་ཁ་སང་ཨུ་རུ་སུའི་མི་རིགས་དཀར་པོའི་ནང་ལས་ཅིག་གི་ནང་ཆོས་ལ་དོ་སྣང་བྱེད་མཁན་ཏོག་ཙམ་མང་དུ་མང་དུ་འགྲོ་གི་ཡོད་པའི་སྐད་ཆ་ཅིག་གོ་བསྡད་ཀྱི་འདུག་འདུག་ག་བྱས་ཙང་ད་ནུབ་ཕྱོགས་ལུང་པའི་ནང་ལ་ཡང་ཅིག་གི་ནང་ཆོས་སྤེལ་ཟེར་ཡ་དེ་ཅིག་སྔར་ནང་ཆོས་མེད་ས་ཅིག་ལ་ནང་ཆོས་སྤེལ་དུས་ཙ་ནས་འདི་བདེ་པོ་མི་འདུག་ག་དཔེར་ན་ང་ཆ་བཞག་ན་ནུབ་ཕྱོགས་ལུང་པའི་ནང་ལོགས་ལ་ཅིག་གི་ནང་ཆོས་ཀྱི་འགྲེལ་བཤད་རེ་བརྒྱབ་དུས་ཙ་ནས་ང་ཏོག་ཙམ་མ་བདེ་ཡོང་གི་ཅིག་ས་དེ་འདྲ་ཡིན་དུས་ད་ཨུ་རུ་སུའི་ཁོངས་ས་ཁུལ་འདི་ཡི་འདི་ཕ་མེས་ནས་ནང་པ་ཆགས་བསྡད་པ་རེད་པ། བྱས་ཙང་ཁོ་སླར་གསོ་བྱེད་ཡག་སྐད་ཆ་རེད་མ་གཏོགས་གསར་དུ་ཆོས་ལུགས་བསྒྱུར་ཡག་སྐད་ཆ་མ་རེད་པ། བྱས་ཙང་འོ་ད་དེ་སོག་པོ་ཚོ་ཞེ་དྲག་གལ་ཆེན་པོ་མཐོང་གི། ཁྱེད་རང་ཚོ་སློབ་གཉེར་ཡག་པོ་ཞིག་བྱས་དེ་བྱུང་པ་ཡིན་ན་ཚུར་དེ་ཨུ་རུ་སུའི་ཁོངས་ཀྱི་ཨ་ནི་ནང་པ་དེ་དེ་ལས་ཕན་ཐོགས་ཤིག་བྱས། ཕ་གི་ནང་སོག་ནང་ལོགས་ལ་ཕན་ཐོགས་ཤིག་བྱས། ཨ་ནི་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་པ་མང་པོ་འདུག་ག་ད་རྒྱ་ནག་གི་ནང་པ་མཁས་དབང་དེ་འདྲའི་ཁ་ཤས་ཀྱིས་འདི་ཟེར་འདུག་ག་བོད་ཀྱི་ནང་པའི་ཆོས་འདི་ཚན་རིག་དང་མཐུན་པའི་ཆོས་རེད་ཤག་དེ་འདྲ་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ཨ་ནི་སོག་པོ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི། བྱས་ནས་ད་འཛམ་བུ་གླིང་འདི་སྒང་ལ་ཆོས་ཡོད་པ་ཡག་གི་རེད། ཆོས་མེད་པ་ཡག་གི་རེད་ལབ་ན། ཕལ་ཆེར་ཆོས་ཡོད་པ་ཡག་གི་རེད། ཆོས་མེད་པ་བྱས། ཨེ་ནི་དངོས་པོ་རྐྱང་རྐྱང་བསམ་བློ་བཏང་། དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་བྱམས་བརྩེ་ཟེར་ཡ་སྐད་ཆ་དེ་མི་འདུག་ག་རེད་པ། དེ་རིང་ཁ་སང་དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བློ་བཏང་བསྡད་མཁན་དེ་དེ་གི་བྱམས་བརྩེ། དངུལ་ལ་བྱམས་བརྩེ་ཡོད་རེད། རེད་པ་ཡ། དཔལ་འབྱོར་ལ་ཡ་ད་བརྩེ་བ་ཞེ་དྲག་འདུག་ག་རེད་མ་གཏོགས་མི་ལ་བརྩེ་བ་གང་ཡང་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་རྙོག་དྲ་ག་འདྲ་འདུག་ག་དཔེར་ན་ཨ་ཧྥེ་རི་ཁའི་ནང་ལ་རྙོག་དྲ་ག་འདྲ་འདུག་ག་ད་འདི་འདྲ་ཊེ་ལེ་བི་ཤན་ནང་ལ་བལྟས་ཡོང་དུས་སེམས་སྐྱོ་གི། ད་ག་རེ་བྱེད་དགོས་རེད་བསམ་པ་རེད། བྱེད་ཡ་ནི་ག་གེ་མི་འདུག་ག་ཨེ་ནི་ཨ་མི་རི་ཀའི་ནང་ལ་ཆ་བཞག་ནས། ཨེ་ནི་མེག་སི་ཀོ་ནས་སྙིང་རྗེ་སྐྱབས་བཅོལ་བ་དེ་འདྲ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་རེད་པས་བཀག་སྐྱོ་པོ་ཞེ་པོ་ཅིག་བཤད་ཀྱི་འདུག་ཨེ་ད་ལྕགས་རི་རྒྱག་གི་ཡིན་ཟེར་གྱི་ཡོད་རེད། དཔེ་ཐབས་སྐྱོ་པོ་རེད། མེག་སི་ཀོ་ཨ་མི་རི་ཀའི་དགྲ་རུ་ཕྱིན་པ་ཡིན་ན་ཨེ་ནི་ལྕགས་རི་རྒྱབ་ཟེར་ཡ་དེ་འབྲེལ་བ་ཡོད་རེད་པ། ད་འདི་ཚོ་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་བ། ང་ད་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་ཆ་མི་འདུག་ས་ད་དེ་ཚོའི་གྲས་དེ་འཛམ་བུ་གླིང་འདི་བྱམས་བརྩེས་ཕོངས་ནས་ཨེ་ནི་དཀའ་ངལ་དེ་ཡོང་བསྡད་ཀྱི་ཡོད་རེད། བྱམས་བརྩེ་ཟེར་ཡ་དེ་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་འཇུའུ་གི་ཆོས་ཟེར་ཡ་དེ་དཀོན་མཆོག་བྱམས་བརྩེའི་བདག་ཉིད་རེད། ང་ཚོ་དཀོན་མཆོག་གིས་བཀོད་པ་རེད། དེ་འདྲ་ཡིན་དུས་ད་ང་ཚོའི་བྱམས་བརྩེ་དགོས་རེད་ཟེར་ནས་རྒྱུ་མཚན་འདུག་བཤད་པ་མ་གཏོགས། བྱམས་བརྩེ་སེམས་ཁམས་རིག་པ་དང་འབྲེལ་ནས་བསམ་བློའི་ནང་ལ་ཞི་བདེ་ཡོང་གི་ཡོད་པ་དང་། ཨེ་ནི་བསམ་བློའི་ཞི་བདེ་དཀྲུག་མཁན་དེ་ཁོང་ཁྲོ་དང་ང་རྒྱལ་གྱིས་བྱེད་ཀྱི་ཡོད་པ་དེའི་གཉེན་པོ་དེ་ཨེ་ནི་བྱམས་པ་དང་སྙིང་རྗེ་དང་དེ་ཚོའི་གྲས་ཀྱི་ད་སེམས་འཁྲུག་བསྡད་མཁན་གྱི་ཨེ་ནི་ག་ད་དེ་བསམ་བློའི་ནང་གི་སྐྱོན་དེ་ཡི་དེ། བསམ་བློའི་ནང་རྒྱུ་མཚན་ལྡན་པའི་བློ་ཡི་འགྲོ་སྟངས་དེ་གིས་རྒྱུ་མཚན་མེད་པ་དེ་འདྲས་ཀྱི་ད་གཙོ་བོ་ད་ལོག་ཤེས་རེད། ང་ཚོ་སེམས་དཀྲུག་མཁན་གྱི་བློ་དེ་ཚང་མ་ལ་ཕལ་ཆེར་མ་རིག་པར་བརྟེན་ཏེ་ཡོད་རེད། ཨེ་ནི་དེ་འདྲ་ཡིན་དུས་ཕལ་ཆེར་ད་རྩ་བ་ཐུག་ས་དེ་ལོག་ཤེས་བརྟེན་ཏེ་འདུག་ག་ད་ཚུར་ཕྱོགས་ཀྱི་བྱམས་པ་དང་སྙིང་རྗེ་དང་ཆོག་ཤེས་དང་བཟོད་པ་ཟེར་དེ་དེ་ཚད་མར་བརྟེན་འདུག་ག་ཚད་མའི་རྒྱབ་རྟེན་འདུག་ག་ཟེར་བ་ད་དེ་ཚོའི་གྲས་དེ་སློབ་སྦྱོང་ཡག་པོ་བྱས་ནས་ཅིག་ཤེས་པ་ཡིན་ན། ཨ་ནི་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་མིའི་སེམས་སྐྱིད་པ་འབྱུང་གི་རེད། ཤེས་སོང་ང་། ཆོས་མེད་པ་བྱས་བྱམས་བརྩེ་ཟེར་དེ་དོ་སྣང་མ་བྱས་པ་ཞིག་དངུལ་རྐྱང་རྐྱང་བསམ་བློ་བཏང་ན་ད་ཨ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཁྱོན་ནས་དཀའ་ངལ་རྙོག་དྲ་ཞེ་པོ་ཞིག་འདུག་ག་ད་འདི་ཡི་དེ་སྨོན་ལམ་རྒྱབ་ནས་སེལ་ཐུབ་ཡ་ཡོད་མ་རེད། ད་ཁོ་ག་ལེ་ག་ལེ་སློབ་སྦྱོང་ནང་ལ་ཅིག་སེམས་ཁམས་རིག་པ་ཏོག་ཙམ་ཕར་སླེབས་ཐུབ་པ་བྱས་བྱས། ཨེ་ནི་སྤུ་གུ་ཆུང་ཆུང་ཅིག་ནས་བཟུང་ཅིག་ཚང་མ་ལོ་ཞི་བདེ་འདོད་ཀྱི་ཡོད་རེད། བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་ཀྱི་རྩ་བ་སེམས་ཀྱི་ཞི་བདེ་རེད། དེ་འདྲ་ཡིན་དུས་ད་སློབ་སྦྱོང་སྤྲད་ནས་ང་ཚོ་བྱེད་ཐུབ་ཡ་ཞིག་འདུག་ག་ཤེས་སོང་ཨ། དེ་འདྲ་རེད། ས་ད་དེ་འདྲ་གི་ཐོག་ལ་ཡ་ཁྱེད་རང་ཚོ་སོག་པོ་ཚོས་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ཞབས་འདེགས་ཆེན་པོ་བསྒྲུབས་ཡོད་རེད་ལ། ད་མ་འོངས་པ་ལ་ཡིན་ནའི་ཁྱེད་རང་ཚོས་ཞབས་འདེགས་ཆེན་པོ་བསྒྲུབ་ཐུབ་ཡག་གི་གོ་སྐབས་ཡོད་རེད། ས་ད་དེ་ཁྱེད་རང་ཚོ་སེམས་ལ་བཞག་ཤེས་སོང་ཨ། ད་སོག་པོའི་གྲྭ་རྒྱུན་བརྒྱ་ཕྲག་ཁ་ཤས་ཤིག་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་མི་གི་དཔེ་ཆ་བལྟས་བྱས་བསྡད་ཡོད་རེད། ད་དེའི་དེ་ལོ་ཅིག་15 20 དཔེ་ཆ་བལྟས་བྱས། དེ་ནས་ཨེ་ནི་ག་ལེ་ག་ལེ་ཕར་སོག་ཡུལ་ཕར་སླེབས་པའི་མཚམས་ལ་ཡང་ཁོ་ཚོས་ཞབས་འདེགས་ཏན་ཏན་སྒྲུབ་ཐུབ་ཀྱི་རེད། ཤེས་སོང་ཨ། བསྟན་པ་སླར་གསོ་བྱེད་ཡག་གི། ད་དེ་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཟེར་དེ་ནུབ་ཕྱོགས་ལུང་པ་ཚོའི་གྲས་རེད། ཁྱབ་ཀྱང་ཉམས་པར་གྱུར་པའི་གནས་ཟེར་དེ་སོག་པོ་ལུང་པ་དེར་ཆགས་བསྡད་ཡོད་རེད། བྱས་ཙང་ང་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་གསུངས་བཞག་དེ་རེད།